གཟའ་མིག་དམར་ཉིན་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30་འཁོར་བའི་དུས་དྲན་མཛད་སྒོ་འཚོགས་པའི་སྐབས། ལས་འགུལ་ཁང་གི་མཚོན་རྟགས་གསར་པ་དེ་ངོ་སྤྲོད་གནང་སོང་། Changes that we are making, and we're proud to say you are the first group to see that change, is the logo of the International Campaign for Tibet. མཛད་སྒོར་ཕེབས་མཁན་ཚང་མས་དང་བ་ཆེན་པོས་༸གོང་ས་མཆོག་གིས་ལས་འགུལ་ཁང་གི་ལོ་འཁོར་དུས་དྲན་ཐོག་དམིགས་བསལ་གསུང་འཕྲིན་བསྩལ་བའི་བརྙན་པར་ལ་མཇལ་སོང་། Tibet issue, not only just a human rights issue, but culture, and if, may I say so, as far as Buddhism, Nalanda tradition is concerned, Tibetan. ༸གོང་ས་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱག་ལས་ཡག་པོ་གནང་གི་ཡོད་པ་དང་། ད་དུང་འགྲོ་བ་མིའི་ཐོབ་ཐང་གནད་དོན་ཙམ་མ་ཡིན་པར། བོད་ཀྱི་རིག་གཞུང་སྤྱི་དང་ནཱ་ལེནྡྲ་ནས་བརྒྱུད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་བཅས་ཀྱི་གོ་རྟོགས་འཛམ་གླིང་ཁྱོན་ཡོངས་སུ་སྤེལ་དགོས་ཞེས་ལམ་སྟོན་མཛད་སོང་། ལོ་ངོ་30་འཁོར་བའི་དུས་དྲན་འདིའི་སྐབས་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་དང་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་པེ་ལོ་སི་དང་། གྲོས་ཚོགས་འཐུས་མི་ཨེ་ལི་ཡ་ན་དང་མེག་གྷ་ཝན་ཕེབས་པ་ཙམ་དུ་མ་ཟད། སྐུ་ཞབས་མེག་གྷ་ཝན་གྱིས་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ཐབས་ཇུས་གསར་པ་དང་ནུས་ཤུགས་གསར་པ་འདོན་དགོས་པའི་སྐུལ་མ་སྤེལ་གནང་སོང་། ལས་འགུལ་ཁང་གི་ལས་བྱེད་པ་དང་བོད་པ་ཨ་མི་རི་ཀ་བ། བོད་དོན་ཉམས་ཞིབ་པ། སློབ་ཕྲུག་སོགས་བོད་དང་འབྲེལ་བ་ཡོད་པའི་མི་སྣ་100་ལྷག་ཕེབས་འདུག་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གེར་ནི་༸གོང་ས་མཆོག་གི་ཐུགས་ཉེ་བའི་སློབ་མ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་དབུ་ཁྲིད་ཡིན་པའི་ཁོང་གིས། This is a family business, you know? It's a mom and pop store. And there's no money in this. There's not a lot of worldly power associated with this at all. བོད་ཀྱི་གནད་དོན་ནི་ང་ཚོའི་ཁྱིམ་ཚང་གི་གནད་དོན་ལྟ་བུ་ཡིན། རང་གི་ཕ་མས་བཟུང་བའི་ཚོང་ཁང་དངུལ་མེད་པ་ལྟ་བུ་རེད་ལ། འཛམ་གླིང་གི་སྟོབས་དང་དབང་ཆ་མེད་པའི་གནད་དོན་ཞིག་ཆགས་ཡོད་ཀྱང་། ༸གོང་ས་མཆོག་གིས་གསུངས་པ་བཞིན་འདི་ནི་དྲང་བདེན་གྱི་གནད་དོན་ཡིན་ལ། འདི་ནི་སྙིང་རྗེ་དང་བཟོད་གསོལ། བརྩེ་བ། ཤེས་རབ་སྐོར་ཡིན་ལ། རྩལ་དང་ལྡན་པ་དགོས་རྒྱུ་དང་སེམས་ཤུགས་དགོས་རྒྱུ། ལས་ཀ་ནི་རྙོག་དྲ་བཟོ་རྒྱུའམ་གཉའ་གནོན་དང་དྲག་གནོན་ལ་གདོང་ལེན་བྱེད་རྒྱུའི་སྐོར་རེད་ཅེས་གསུངས་སོང་། ལོ་ངོ་30་འཁོར་བའི་དུས་དྲན་འདི་ནི་རྒྱལ་ས་ཝ་ཤིང་ཊོན་དུ་བོད་ཀྱི་ཆབ་སྲིད་ལས་དོན་ཆེད་དུ་བཙུགས་པའི་ཚོགས་པ་སྒྲིག་འཛུགས་ཤིག་མེད་པ་ནས་ཡོད་པ་དང་། ཡོད་པ་ནས་འཕེལ་རྒྱས་ཕྱིན་པའི་མཚམས་ཤིག་ལ་སླེབས་ཡོད་པས། ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། འདས་པའི་མི་ལོ་30འི་ནང་ལས་དོན་གྲུབ་པ་ཁག་ཅིག་གསུངས་སོང་། ད་ཨ་རིའི་ནང་ལ་1988་ནས་བྱས་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པའི་རྗེས་ནས་ཅིག་དོན་དག་རྡོག་རྡོག་དེ་ག་རེ་ཞུ་ཐུབ་ཡོད་ཟེར་ན། ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ལ་བོད་དོན་འདི་ཅིག་མཉམ་ཞུགས་བྱེད་ཐུབ་པ་དང་། དེས་རྐྱེན་པས་ཨ་མི་རི་ཀའི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་བོད་ཐོག་2002་ལོ་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་ཅིག་དེ་ཅིག་གཏན་འབེབས་བྱས་པ་འདི་དང་། བོད་ཀྱི་ད་ལྟའི་གནས་སྟངས་དང་ཡིན་ནའི་རེད། མ་འོངས་པའི་གི་ཐབས་ལམ་དོན་དག་ཡིན་པ་ཡིན་ནའི་དེ་གཉིས་ཀ་ཐུགས་ཕན་གསོས་པའི་ཅིག་གྲུབ་འབྲས་ཅིག་ཆགས་བསྡད་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་གནད་དོན་ལ་ཕན་ཐོགས་བསྒྲུབས་པའི་སྐོར་ལ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་དོན་རྒྱལ་སྤྱིའི་ལས་ཁུངས་དེ་དངོས་གནས་དྲང་གནས་ཅིག་གི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་སྐོར་ཐོག་ལ་རེད། དེ་མ་ཡིན་པའི་གནས་སྟངས་མང་པོའི་ཐོག་ལ་ཡ་ད་ལྟ་ཕན་ལ་ཞབས་འདེགས་སྲི་ཞུ་དཔེ་མི་སྲིད་ཡག་པོ་བསྒྲུབས་ཡོད་རེད་བསམ་གྱི་འདུག་མ་འོངས་པ་ལ་ཡིན་ན་ཡང་ད་ད་འདོད་དེ་ལྷག་ཏུ་ང་ཚོ་ཅིག་སྒྲུབ་ཐུབ་ཡ་ལ་ཡ་རེ་བ་ཡང་ཞུ་གི་ཡོད། ཨ་ནི་ང་ཚོ་ཅིག་ག་ཚོད་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ད་མཉམ་དུ་ག་ཚོད་རེད། མཉམ་དུ་ད་ང་ཚོ་ཕྱག་ལས་གནང་ཡས་དེའི་ཐོག་ལ་ཡ་ང་ཚོ་བཀའ་མོལ་མང་པོ་བྱུང་ལ་ད་རང་གནང་ཡས་འཆར་གཞི་ཡོད། གནང་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་དོན་ལས་འགུལ་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་བྱེད་དགོས་དུས། ཨ་ནི་སྡེ་ཚན་གཅིག་གཉིས་ཤིག་དང་ལས་ཁུངས་གཅིག་གཉིས་ཤིག་གིས་ཐུབ་ཡས་ཁག་པོ་རེད། བྱས་ཙང་ཚང་མས་གཞུང་མང་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཞབས་ཕྱི་ཞུ་དགོས་ཡ་དེ་འཐབ་རྩོད་གནང་དགོས་ཡ་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་དྲན་གྱི་འདུག་གཞི་རྩའི་ཕྱི་ལོ་1988་ལོའི་ཟླ་བ་3་པར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་བོད་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་༸གོང་ས་མཆོག་གི་ཕུགས་བསམ་སྟེ། བོད་མིའི་ཐོབ་ཐང་དང་རིག་གཞུང་ངོས་འཛིན་སྲུང་སྐྱོབ་བྱེད་རྒྱུར་རོགས་འདེགས་ཞུ་ཆེད་ཚོགས་པ་བཙུགས་པ་ནས་བཟུང་བོད་དོན་ལས་འགུལ་མུ་མཐུད་ནས་སྤེལ་བཞིན་ཡོད་པ་རེད།